སྤྱི་ལོ་1998ལོ་ནས་བཟུང་ཟླ་བ་6པ་གི་ཚེས་པ་26ཉིན་མོ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱལ་སྤྱིའི་ཁྱོན་དུ། འགྲོ་བ་མི་ལ་མནར་གཅོད་འགོག་པ་དང་མནར་གཅོད་མྱངས་མཁན་ཚོར་རྒྱབ་སྐྱོར་གྱི་ཉིན་མོར་གཏན་འབེབས་སྲུང་བརྩི་གནང་གི་ཡོད་ཅིང་། ད་ལན་ཡང་2021ལོ་གི་ཟླ་བ་6པ་གི་ཚེས་པ་26ཉི་མ་འདིར། བོད་མི་ཆབ་སྲིད་བཙོན་ཟུར་ཚོས་རྒྱ་ནག་གཞུང་གིས་བོད་ནང་མི་སྤྱོད་ལས་འདས་པ་གི་མནར་གཅོད་གཏོང་བཞིན་པ་གསལ་སྟོན་གནང་ཡོད་པ་སྟེ། སྤྱི་ལོ་1969གི་ལོར་རིག་གནས་གསར་བརྗེ་གི་ནང་མདོ་ཁམས་ནག་ཆུ་སོག་རྫོང་དུ་རྒྱ་ནག་གིས་འཛིན་བཟུང་བྱས་པ། ད་ལྟ་དགུང་ལོ་82ཡིན་པ་རྒན་བློ་བཟང་ཆོས་འབྱོར་ལགས། རྒྱ་ནག་གཞུང་གིས་མི་ལོ་11གི་རིང་བཙོན་འཇུག་བྱས་མཐར། སྤྱི་ལོ་1980ཐམ་པ་གི་ལོར་གློད་གྲོལ་བཏང་ཡོད་ལ། ཁོང་བཙོན་ཁང་དུ་བཞུགས་སྐབས་རྒྱ་ནག་གཞུང་གིས་བོད་མི་ཧ་ཅང་མང་པོ་ལ་སྲོག་ཁྲིམས་བཅད་དེ་དམར་གསོད་བཏང་བ་དང་། བཙོན་ཁང་དུ་བོད་མི་བཙོན་པ་ཚོར་ཟས་བཀག་དང་ཆུ་བཀག་བཏང་ནས་མིག་ཆུ་ཐེབས་པ་གྲངས་ཀྱིས་མི་ཆོད་པ། ཁོ་རང་ལ་རྡུང་རྡེག་ཚད་མེད་བཏང་ནས་བཟོད་མི་ཐུབ་པ་བྱུང་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། སོག་མི་ཟེར་ཁ་ལ་ཆུ་ཐིགས་པ་སོགས་ལ་མ་རེད། དེ་ནས་དེ་ཐེངས་མ་དགུ་ཡར་རྒྱས་བཅད་དེ་ནས་ལག་པ་གཡས་དེ་སྤུ་ཚད་ཕིག་འདུག་ད་ཧ་ལག་པ་གཡས་ཡར་བཅག་འཇོག་ལེ་མ་རེད་ལེ། འོ་མགོ་རུ་རྙོག་འཇོག་ལེ་རེད་ལེ། ལྕགས་ཁང་དང་མེ་མདའ་དང་རྡོ། འོ་ད་དེ་ཅི་ཞུས་ནས་དེ་ནས་ཐེངས་མ་དགུ་བཅད་ནས་ལེ། འོ་རྩི་མ་རྫོ་ལི་ཁོ་རུས་པ་ཡོངས་རྫོགས་རྙོག་ཡོད་ལེ་རེད། སྤྱི་ལོ་1988ལོ་གི་ཟླ་བ་3པ་གི་ཚེས་པ་5ཉི་མ་བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་རྔམ་སྟོན་ངོ་རྒོལ་གྱི་ནང་ཞུགས་ཏེ། ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་4ལ་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་མྱོང་བ། དགའ་ལྡན་ཚེ་རིང་ལགས་ནས་ཁོ་རང་འཛིན་བཟུང་གི་སྐབས་ཉེས་རྡུང་ཚད་མེད་བཏང་ནས། ཐ་ན་བཙོན་སྲུང་བ་ཚོས་རྩིས་ལེན་སྐབས་ཧ་ལས་དགོས་པ་བྱུང་ཡོད་ཁར། བཙོན་ཁང་དུ་འདྲི་ཞིབ་སྐབས་མི་སྤྱོད་ལས་འདས་པ་གི་ཉེས་རྡུང་བཏང་བ་མ་ཟད། ཉེས་རྡུང་བཏང་རྐྱེན་གྱིས་གཅིན་པ་ཤོར་དགོས་པ་བྱུང་བ་སོགས་འགྲེལ་བརྗོད་གནང་གི་འདུག། ང་རང་འདྲ་བོ་ཡིན་ན་ལས་དེ་དུས་ཉེས་རྡུང་ཤུགས་ཆེན་པོ་ཞེ་པོ་ཅིག་ཕོག་བྱས། ཨ་ནི་ཅིག་གི་མཁལ་མའི་སྒང་ལ་མེ་མདའ་གཞུས་ནས། གོས་ཐུང་ནང་ལ་ཡ་གཅིན་པ་ཤོར་དགོས་ཡག་གི་གནས་སྟངས་དང་། ད་ག་ནང་བཞིན་བཙོན་ཁང་ཁོ་རའི་ནང་ལ་ཡ་འཁར་རྒྱུག་བཙུགས། གཟུགས་པོ་ལ་ཆ་སྦྱིན་བྱས་ནས་ཟླ་བ་གསུམ་བཞི་དེ་འདྲས་སེ་བསྡད་དགོས་ཡག་གི་གནས་སྟངས། དེ་ཡང་གཅིག་གི་ད་ཉི་མ་བདུན་ཕྲག་གཉིས་གསུམ་རྗེས་ལ་ཡ་འཁར་རྒྱུག་བཙུགས་བྱས་ལས་ཀ་ལ་འགྲོ་དགོས་ཡག་གི་གནས་སྟངས། མདོ་ཚོ་ཚང་མ་ད་ཕལ་ཆེར་ང་ཚོ་སྐབས་དེ་དུས་ཀྱི་གྲྭ་བཞི་བཙོན་ཁང་ནང་ལ་ཡ་ང་དང་མཉམ་དུ་ཡོད་པའི་ཆབ་སྲིད་བཙོན་པ་མང་པོ་ཅིག་གིས་ད་ལྟ་ངས་ཞུས་པའི་བཀའ་མོལ་དེ་ཕལ་ཆེར་ཚང་མ་ལོག་གིས་ཤེས་ཀྱི་ཡོད་རེད་ལ། འདི་མ་ཡིན་པའི་ད་ང་ཚོ་སྐབས་དེ་དུས་ང་དང་མཉམ་དུ་ཉེས་རྡུང་རག་མཁན་མང་པོ་ཞེ་པོ་ཅིག་བཙོན་མ་ཆགས་པའི་གནས་ཚུལ། ད་ག་ནང་བཞིན་གྱི་གང་ལྟར་ཅིག་གཟུགས་པོ་དང་ཕོ་ཁ་དང་ཡང་ན་ཅིག་གྲོད་ཁོག་ལ་ཡ་མེ་མདའ་གཞུས་པ་རེད། ད་ག་ནང་བཞིན་རྒྱུག་པ་གཞུས་པ་ལ་སོགས་པའི་གནས་ཚུལ་དེ་འདྲ་གི་རྐྱེན་པས་ཁ་ནས་ཁྲག་སྐྱུག་དགོས་ཡག་གི་གནས་སྟངས། འོ་དེ་དེ་འདྲ་གི་གནས་ཚུལ་མང་པོ་ཞེ་པོ་ཅིག་ད་གང་ལྟར་དུས་ཚོད་ཐུང་ཐུང་ཅིག་ནང་ལ་བཤད་ཐུབ་ཡ་མེད་པའི་གནས་སྟངས་ཅིག་རེད། གཞན་ཡང་སྤྱི་ལོ་2008ལོར་བོད་དོན་སྐོར་གྱི་འཇིགས་བྲལ་གློག་བརྙན་བཟོ་སྐྲུན་ལས་རོགས་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས། ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་དུ་ཐེངས་མ་གསུམ་ལ་རྒྱ་ནག་ཉེན་རྟོག་པ་གིས་འཛིན་བཟུང་བྱས་མྱོང་ཡོད་ཅིང་། འཛིན་བཟུང་ཐེངས་མ་དང་པོ་གི་སྐབས་ཁོང་ལྕགས་ཀྱི་རྐུབ་སྟེགས་དམིགས་བསལ་བ་ཟིག་གི་སྟེང་བསྡམས་པ་དང་། གནམ་སྟག་བརྒྱབ་པ་སོགས་བློ་ཡུལ་ལ་འཆར་དཀའ་བའི་སྡུག་ལས་སྣ་ཚོགས་མྱོང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་དེ་ལག་པ་གི་ཚིགས་དང་རྐང་པ་གི་ཚིགས་དེའི་བར་ལ་འཛེར་མ་མར་ཡོང་ནས་དེ་འདྲའི་གི་ཅིག་གནམ་སྟག་བྱེད་སྟངས་བཟོ་རེད། ད་དུ་བཤད་ན་འགྲེལ་བཤད་རྒྱག་སྟངས་རྒྱག་ས་ར་མ་འགྲོ་ནས་དེ་འདྲའི་གི་མནར་གཅོད་གཏོང་སྟངས་ཁོང་རང་ཚོ་ཡོད་རེད། ལྕགས་རྐུབ་བཀྱག་སྟེང་ལ་བཞག་ན་དེ་མནར་གཅོད་བཟོ་ཁོ་རང་ཚོ་ངོས་འཛིན་མནར་གཅོད་ཤུགས་ཆེན་པོ་ངོས་འཛིན་བྱེད་གི་འདུག། ད་ལྟའི་ང་ཚོ་དེ་ག་རེ་ལབ་དགོས་རེད། ད་ཁྱེད་རང་ཚོ་ལས་སླ་བོ་མི་འདུག། དེ་ནི་གནམ་མ་དག་ཡ་དེ་མ་བྱེད་རང་བྱེད་ཆགས་སོང་ཟེར་གྱི་ནི་ཁོ་རང་ཚོ་དེ་ནི་བཤད་གི་འདུག། འོ་ད་ལྟ་སྡུག་ཤོས་དེ་བྱས་སོང་། དེ་ལྕགས་ཀྱི་རྐུབ་བཀྱག་དེ་ལ་གནམ་སྟག་བྱེད་ཡ་དེ་ཐེངས་མ་བརྒྱད་ཙིག་བྱས་སོང་། རྣམ་གྲངས་མ་གཅིག་པ་ཟིག་ད་བརྒྱད་དུ་བྱས་སོང་། ད་གཅིག་གི་རྒྱབ་ལོགས་ནས་དེ་རེད། ལྕགས་ཀྱི་རྐུབ་བཀྱག་བཞག་ནས་ལག་རྐང་ལག་བཞག་པ་དེ་ཕྱི་ལོགས་ལ་འཐེན་དེ་ལས་གནམ་སྟག་ཅིག་བྱས་སོང་། ད་དེ་ལྟ་སྡུག་ཤོས་དེ་ཆགས་སོང་། འོ་དེའི་ཚོར་བ་འགྲོ་ཡིན་ན་རང་གི་གཟུགས་པོ་གི་བྲང་ཁ་དང་ལྐོག་ནས་ནང་གི་ནང་ཧྲོར་དེ་ཚོ་ཚང་མ་མར་ཐང་ལྷུང་ད་བསམ་བསམ་དེ་འདྲའི་གི་ཅིག་ཚོར་བ་སྐྱེས་སོང་། དེ་མ་ཡིན་པས་ད་ཅིག་གནམ་མ་དག་ཡ་དང་གཞན་པ་ཅིག་ད་ཅིག་ད་ལག་ལྕགས་རྒྱབ་ལོགས་ཐ་ར་འགྱིག་ཡིག་དང་ཅིག་འགྱིག་དམ་ར་དེ་ཚོ་བཟོ་བ་ད་དེ་འདྲ་མང་པོ་ཅིག་འདུག་ཡོད་རེད། ད་དེ་ཚོ་ཚང་མ་ད་ཅིག་ཁོ་རང་ཚོའི་རྣམ་གྲངས་འདྲ་བོ་རེད། སྤྱི་ལོ་1945ལོ་གི་ཟླ་བ་6པ་གི་ཚེས་པ་26ཉི་མ་ཆེས་ཐོག་མར་འགྲོ་བ་མིའི་ཐོབ་ཐང་ལ་རྒྱལ་སྤྱིའི་ཁྱོན་དུ་བརྩི་བཀུར་ཡར་སྤེལ་ཡོང་བར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་གཏན་འབེབས་གནང་ཐུབ་པ་མ་ཟད། སྤྱི་ལོ་1987ལོ་གི་ཟླ་བ་6པ་གི་ཚེས་པ་26ཉི་མ། མནར་གཅོད་དང་བཙོན་ལས་མི་སྤྱོད་ལས་འདས་པ་གི་སྡུག་སྦྱོང་སོགས་འགོག་ཐབས་སུ། མཉམ་འབྲེལ་རྒྱལ་ཚོགས་ཀྱིས་གྲོས་ཆོད་གཏན་འབེབས་གནང་ཐུབ་ཡོད་པར་བརྟེན། ཉི་མ་འདི་རྒྱལ་སྤྱིའི་མནར་གཅོད་འགོག་པ་གི་ཉིན་མོ་ལ་གཏན་འཁེལ་སྲུང་བརྩི་གནང་གི་ཡོད་པ་རེད།